ད་དེ་རིང་ནི་ངས་ཅི་བཟོས་ནས་རེད་བ། དེ་ཡང་ནི་ནམ་རྒྱུན་བེད་སྤྱོད་ཡོད་དེ་ངས་ཁ་ཤས་ཅིག་དེ་རིང་དེབ་ཀློག་མ་དགོས་པ་བྱས་ཁ་ནས་ཁ་ཤས་ཅིག་ལབ་ཀྱི་ཡིན། ད་དང་པོ། དང་པོ་ཁྱེད་རང་དེ་རིང་ཉི་མ་གཅིག་ལ་ག་རེ་ག་རེ་བྱས་བསྡད་པ། ནི་ཞོགས་པ་ལངས་ནས་ཨ་ནི་སོ་བཀྲུས་ཡིན། ཨ་ནི་ཇི་ཇི་ལ་ཨ་ནི་གདོང་པ་བཀྲུས་ཡིན། ཇི་ཇི་ལ་གདོང་པ་བཀྲུས་ཚར་ནས་ཨ་ནི་དཔེ་ཆ་སྐྱོར་ཡིན། ཨ་ནི་དཔེ་ཆ་སྐྱོར་ཚར་ནས་ཇི་ཇི་ལ་ཨ་ནི་ཁ་ལག་ཟོས་ཡིན། ཞོགས་ཇ། ཞོགས་ཇ་ཟ་ཚར་བའི་རྗེས་ལ་ང་རང་འཛིན་གྲྭ་སོང་ཡིན། སློབ་གྲྭ་གི་འཛིན་གྲྭ་སོང་ཡིན། ཆུ་ཚོད་9པ་ནས་11་10བར་དུ་སོང་ཡིན། ཨ་ནི་དང་པ་ལ་ཆུ་ཚོད་9པ་ནས་10པ་བར་དུ་ང་ཚོ་བོད་ཡིག་སོང་ཡིན། བོད་ཡིག་ཚོགས་ཐུན། ཨ་ནི་འདི་ལ་10པ་ནས་11བར་དུ་ཨང་རྩིས་སོགས་རེད། ཨ་ནི་འདི་ལ་ནི་ཉིན་མོ་ནི་འདི་ལ་ཁ་ལག་ཟ་རེད། ཉིན་གུང་གི་ཁ་ལག་ཟ། ཨ་ནི་འདི་ལ་ཡིག་གཟུགས་འབྲི་རེད། ཉིན་གུང་གི་ཡིག་གཟུགས། ཨ་ནི་ཉིན་གུང་གི་ཡིག་གཟུགས་བྲིས་ཚར་ནས་ཨ་ནི་འདི་ལ་ཨ་ནི་འདི་ལ་ཕྱི་ལོགས་ལ་ཏིས་བལྟས་རེད། ཕྱི་ལོགས་ལ་ཏིས་བལྟས་གྲོགས་པོ་དེ་མཉམ་ལ་སྐད་བཤད་ནས་བསྡད་རེད། ཨ་ནི་འདི་ལ་ང་རང་ཨ་ནི་གཟུགས་པོ་བཀྲུས་ཡིན། ཆུ་ཚོད་2པ་དུས་ཨ་ནི་གཟུགས་པོ་བཀྲུས་ཡིན། ཨ་ནི་ང་རང་འདི་ལ་ཨ་ནི་ང་རང་འདི་ལ་སྒང་ལ་སླེབས་ནས་དཔེ་ཆ་ཟིན་ཡིན། དཔེ་ཆ་འདི་དཀོན་མཆོག་རྗེས་དྲན་ཟིན་ཡིན། ཨོ་དཀོན་མཆོག་རྗེས་དྲན་ཟིན་ཡིན། དཀོན་མཆོག་རྗེས་དྲན། དཀོན་མཆོག་རྗེས་དྲན་ཚིག་བརྒྱད་ཟིན་ཡིན། ཉི་མ་གཅིག་ལ་ཚིག་བརྒྱད་ཟིན་ཟིན་དགོས་རེད། ཚིག་བརྒྱད་ཟིན་ནས་ཨ་ནི་ཤར་སླེབས་ནས་ཨ་ནི་འཛིན་གྲྭ་ཚོགས་རེད། ཨོ་ཙི་ཨ་མ་ཁྱེད་རང་ཉི་མ་གཅིག་ལ་ཚོད་ཕལ་ཆེ་བ་དེ་སློབ་སྦྱོང་བྱས་ནས་བཏང་འདུག་བ། དེ་ཡག་པོ་འདུག་དཔེ་ཡག་པོ་རེད། ཡ་ཡ། ད་དེ་རིང་ཁྱེད་རང་ད་ལྟ་ཚིག་འདི་ཚོ་ལབ་རྒྱུ་འདི་ཚོ་གི་ནང་ལོགས་ནས་ངས་ཚིག་ལྔ་ཅིག་དག་ཆ་སྐད་ཆ་དྲི་གི་ཡིན་ད། ཡ། དང་པོ་དེ་ཁྱེད་རང་གིས་ཨ་ནི་ག་རེ་ཟེར་རེད། ཨ་ནི་ཞོགས་ཀས་ཡར་ལངས་ནས་ཨ་ནི་ཞོགས་ཇ་བཏུང་ཡིན་ལབ་སོང་། ཞོགས་ཇ་གི་དག་ཆ་ཅིག་ལབ་དང་། ཤ་ན་རོ་ཞོ་ག་ས་ཞོགས་ཇ། ཞོགས་ཇ། དེ་དག་ཆ་ཡག་པོ་ལ། དཔེ་ཡག་པོ་ལ། ད་བཞི་ཡོད་རེད་ད། ཨ་ནི་དེའི་གཞུག་གུ་དེ་ལ་ཁྱེད་རང་གིས་ཨ་ནི་ག་ས་དཔེ་ཆ་སྐྱོར་ཡིན་ལབ་སོང་། དཔེ་ཆ་སྐྱོར་ཡིན་ཟེར་ཡག་གི་དཔེ་ཆ་གི་དག་ཆ་ཅིག་ལབ་དང་། དོ་པ་ར་འོ་དཔེ་ཆ་དཔེ་ཆ། དག་ཆ་ཡག་པོ་ལབ། དེ་ཡག་པོ་ལབ། ཨེ་ད་ཡང་ད་གསུམ་མ་ད་ལྷག་མ་ད། ཨ་ནི་དེའི་གཞུག་གུ་དེ་ལ་ཁྱེད་རང་གིས་ཨ་ནི་ག་རེ་ཟེར་རེད། འཛིན་གྲྭ་གཅིག་ནས་ཚོགས་ཐེངས་ཁ་ཤས་ཅིག་ཚོགས་ཐེངས་ཁ་ཤས་ཅིག་ཚོགས་ཡིན་ལབ་སོང་། ཚོགས་ཐེངས་དག་ཆ་ཅིག་ལབ་དང་། ནས་ཚོགས་ཐེངས་དག་ཆ། ཚ་ན་ཚོ་ག་ས་ཚོགས། ལ་ད་ད་ད་ན་དེ་ཚོགས་ཐེངས། ཨོ་ཡ་ཡ། ཚ་ན་རོ་ཚོ་ག་ས་ཚོགས། ལ་ད་ད་ད་ན་དེ། ལ་ད་ད་ད་ན་དེ། ད་དེ། ཚོགས་ཐེངས་ཐེངས་མ་གཅིག་ཐེངས་མ་གཉིས་ཐེངས་མ་གསུམ་ལབ་ན་དག་ཆ་ག་རེ། ཐེངས་མ་གཅིག་ཐེངས་མ་གཉིས་ཐེངས་མ་གསུམ་ཐེངས་མ་བཞི་ལབ་ཡ་གི་ཐེངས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 ་ཟེར་ཡ་དེ་དག་ཆ་ག་རེ། ཐ་འགྲེང་བུ་ཐེ་ང་ཐེངས། ཨོ་ཐ་འགྲེང་བུ་ཐེ་ང་ཐེངས་ཡང་འགྲིག་གི་ཡོད་རེད། ཐ་འགྲེང་བུ་ཐེ་ང་ས་ཐེངས། ཨོ་ཚོགས་ཐེངས་དག་ཆ་ག་ཆགས་སོང་ད། ཚོགས་ཐེངས། ཚ་ན་རོ་ཚོ་ག་ས་ཚོགས། ཐ་འགྲེང་བུ་ཐེ་ང་ཐ་འགྲེང་བུ་ཐེ་ང་ས་ཐེངས། ཨོ་དེ་ཚོགས་ཐེངས། དེ་རེད་ད། ལགས་སེ། ད་དེའི་གཞུག་གུ་དེ་ལ་ཨ་ནི་ད་ང་གཉིས་ཚིག་མཐའ་མ་དེ་ཡིན་ད། ཚིག་མཐའ་མ་དེ་ལ་ག་རེ་སྐད་ཆ་དྲི་གི་ཡིན་ཟེར་ན། བར་གསེང་ལབ་ཡོད་ད། བར་གསེང་། བར་གསེང་དག་ཆ་ཅིག་ལབ་དང་། བར། བ་ར་བར། ས་གི་གུ་སི་ང་གསེང་། བར་གསེང་། གསེང་དེ་དག་ཆ་ཅིག་ལབ་དང་། གསེང་། བར་གསེང་། ས་འགྲེང་བུ་སེ་ང་གསེང་། ས་འགྲེང་བུ་སེ་ང་གསེང་ཡང་འགྲིག་གི་ཡོད་རེད། ག་འོ་ས་འགྲེང་བུ་སེ་ང་གསེང་ཡང་འགྲིག་གི་ཡོད་རེད། ཨོ་ཡ་དེ་ཡག་པོ་ལབ་སོང་། དེ་འདྲ་ཡིན་ཙང་ཁྱེད་རང་དག་ཆ་དེ་ཡག་པོ་འདྲ་བོ་རེད་ཤག་དེ་ཚོ་ཧ་ལས་པ་ཡག་པོ་དག་ཆ་ཡག་པོ་དག་ཆ་ཡག་པོ་ལབ་སོང་། དེ་འདྲ་ཡིན་དུས་ད་དེ་རིང་ང་གཉིས་ཁྱེད་རང་ཚོགས་ཐེངས་ལབ་ཡ་ཅིག་ཡོད་རེད་བ། རེད་བ། ཚོགས་ཐེངས་ལབ་ཡ་དེ་གི་ཚ་ན་རོ་ཚོ་ག་ས་ཚོགས། ཐ་འགྲེང་བུ་ཐེ་ང་ས་ཐེངས་རེད་དོ། དེ་འདྲ་ཡིན་དུས་ཚ་ན་རོ་ཚོ་ག་ས་ཚོགས་དང་འབྲེལ་བ་ཡོད་པའི་ཨ་ནི་མིང་ཚིག་ཁ་ཤས་ཤིག་སྦྱང་། དེ་ལ་ཁྱེད་རང་ཚིག་གྲུབ་བཟོ་ཡ་ཡིན་ད། འགྲིག་སོང་། ཨོ་ཡ། ཚ་ན་རོ་ཚོ་ག་ས་ཚོགས། ཐ་འགྲེང་བུ་ཐེ་ང་ས་ཐེངས། ཚོགས་ཐེངས་ཆགས་སོང་། ཡ་ཡ། ད་དེ་འདྲ་ཡིན་དུས་ཙམ་པ་ལ་དང་པོ་ང་གཉིས་ཚོགས་དང་འབྲེལ་བ་ཡོད་པའི་ཚིག་ལྔ་ཞིག་སྦྱངས། དེ་རིང་ལྔ་གཅིག་པོ་ཞིག་ཡིན་ད་རེད་བ། ཚོགས་ཐེངས་བྱས། ད་ནི་ཁྱེད་རང་ཚོ་སློབ་གྲྭ་གི་ནང་ལོགས་ལ་འཛིན་གྲྭ་འཛིན་གྲྭ་བྱས་ནས་ཡོད་ར། ཡིན། འཛིན་གྲྭ་ཆ་ཚང་གི་མི་ཚང་མ་ལོ་མཉམ་དུ་འཛོམས་ས་དེ་ལ་ག་ལབ་ཀྱི་རེད། ཚོགས་པ། དེ་གི་ཁང་པ་དེ་ལ་ག་ལབ་ཀྱི་རེད། ཚོགས་པ། འོ་དེ་ལ། ཚོགས་ག་ལབ་ཀྱི་རེད་དེ་ལ། མི་ཚང་མ་ལོ། ཚོགས་ཁང་། མི་ཚང་མ་ལོ་མཉམ་དུ་འཛོམས་ནས་ཚོགས་ས་གི་ཁང་པ་དེ་ལ་ཡ་ཚོགས་ཁང་བྱས། རེད་བ། རེད་མ་རེད། འོ་དེ་ལ་ཚོགས་ཁང་ཨིན་ཇི་ནང་ལ་ཧོལ་ཟེར་རེད་རེད་བ། དེ་གཅིག་བྱས། དེ་ཚོགས་ཁང་ད་ཆ་ག་རེ་ཤག་ཚ་ན་ཚོ་ག་ས་ཚོགས། ཁ་ང་ཁང་ཚོགས་ཁང་། ད་དེ་བྱས། ད་དེའི་རྗེས་ལ་ཁྱེད་རང་ཚོ་ཨ་ནི་དཔེར་ན་ཆ་བཞག་གི་ཡིན་ན། མཚམས་མཚམས་ཁྱེད་རང་རྒན་དཀོན་མཆོག་སྐད་བཏང་གི་འདུག་སློབ་གྲྭ་ལ་ཡར་སྐད་བཏང་ཕ་མ་དང་སྤུ་གུ་ཚང་མ་ལོ་མཉམ་དུ་ཚོགས་ནས་ཨིན་ཇི་སྐད་མ་སོང་ན་མི་ཊིང་ཅིག་བྱེད་ཀྱི་མི་འདུག་འོ་དེ་ལ་བོད་སྐད་ནང་ག་ལབ་ཀྱི་རེད། ག་རེ་ཚོགས་ལབ་ཀྱི་རེད་དེ་ལ། མི་ཊིང་། ཨ་ནི་ཕ་མ་བྱས་དགེ་རྒན་བྱས་སློབ་ཕྲུག་བྱས་ཚང་མ་ཡར་ཚོགས་ནས་འཛོམས་ཀྱི་འདུག་ཨ། དེ་ལ་ག་ལབ་ཀྱི་རེད། ཨིན་ཇི་སྐད་ཀྱི་མི་ཊིང་ལ། མི་ཊིང་ལ། ཚོགས། ཚོགས་འདུ། ཚོགས་འདུ། ཨོ་ཚོགས་འདུ་ཟེར། ཚོགས་འདུ་ད་ཆ་ག་རེ་ཤག་ཚ་ན་ཚོ་ག་ས་ཚོགས། འོ་ད་ཡིན་འདུ་ཚོགས་འདུ། ཨ་ཡ་ཚོགས་འདུ་རེད་དོ། འོ་དེ་ཚོ་ཚོགས་ཀྱི་ཚིག་རེད་ད་རེད་བ། ཨ་ཡ། ད་དེའི་གཞུག་གུ་དེ་ལ་ཨ་ནི་ད་ཁྱེད་རང་ཚོ་ལ་ཚོགས་པ་ཚོགས་པ་དེ་འདྲའི་མཚམས་མཚམས་གུ་རུབ་བཟོ་གི་ཡོད་བ། གུ་རུབ། གུ་རུབ་དེ་འདྲའི་བཟོས། ཚོགས་པ་ཚོགས་པ་དེ་འདྲའི་བཟོས། ཨ་ནི་ཚོགས་པ་དེ་འདྲའི་བཟོས་པའི་གི་རྗེས་ལ་ཨ་ནི་ཚོགས་པ་དེའི་ནང་ལ་གཙོ་བོ་ཅིག་བསྐོས་གི་མ་རེད་པས་ཧེཌ། དེ་ལ་ག་ལབ། ཚོགས་པ་དེ་གི་ནང་ལོགས་ནས་མི་གཙོ་བོ་དེ་ལ་ག་ལབ་ཀྱི་རེད། ད་ཚིག་འདི་འདི་ནང་ལ་ཡོད་རེད་ད། ཚོགས་པ་དེའི་ནང་གི་མི་གཙོ་བོ་དེ་ལ་ག་ལབ་ཀྱི་རེད། ཚོགས་རྒྱན། ཚོགས་པ་དེའི་ནང་གི་མི་གཙོ་བོ་དེ་ལ་ག་ལབ་ཀྱི་རེད། ཚོགས་པ་དེའི་ནང་གི་མི་གཙོ་བོ་དེ་ལ་ཟེར་དུས་ཚིག་འདི་འདི་ནང་ལ་ཡོད་རེད་ད། ག་ལབ། ཚོགས་མི། ཨོ་ཡ། ཨོ་ཁེ། ཚོགས་པ་དེའི་ནང་གི་མི་དེ་ཚོ་ཆ་ཚང་ལ་ག་ལབ་ཀྱི་རེད། ཚོགས་མི་ལབ་ཀྱི་རེད། ཚོགས་མི། ཨོ། དེ་གཅིག་འགྲིག་གི་འདུག་ད་ཚོགས་པ་དེའི་ནང་ལ་ཡོད་པའི་མི་ཚང་མའི་གི་ནང་ལོགས་ནས་གཙོ་བོ་དེ་ལ་ག་ལབ་ཀྱི་རེད། དེ་ཚིག་དེ་ཡོད་རེད་ད་དེའི་ནང་ལ། ཁྱེད་རང་དེའི་ནང་ལོགས་ནས་ཡར་འགྲོ་གི་ཡོད་རེད། ཚོགས་པ་དེའི་ནང་ལ་ཡོད་པའི་མི་གཙོ་བོ་དེ་ལ་ག་ལབ་ཀྱི་རེད། ཚོགས་པ། ཚོགས་གཙོ། ཚོགས་གཙོ། འདི་ལ་ཡིན། འདི་ཤེས་དགོས་རེད། ཨོ་ཚོགས་གཙོ་ལ་ཡིན། ཨོ་ཡ། འདི་མགོ་ཚོས་སོང་། ཨིན་ཇི་ནང་ལོགས་ཨ་ནི་ཚོགས་གཙོ་ལ་དེ་ལ་ཧེཌ་ཡང་མིན་ན་པི་རེ་སི་ཌེན་ཊི། ཨོ་དེ་ལ་ཡིན། མི་ལ་ན་མེམ་བར། ཚོགས་འདུ་ལ་ཡ་དེ་ཚོ་ཚང་མ་ལ་འདི་རེད་པ། ག་རེ་ཟེར་བ་རེད་པ། ཨ་ནི་མི་ཊིང་། མི་ཊིང་། ག་རེ། ཨ་ནི་ཧོལ། ཚོགས་ཐེངས་ལ་ན་པི་རི་ཡོཌ། རེད་པ། ཚོགས་ཐེངས་ལ་པི་རི་ཡོཌ། ཡ་ཡ། ད་དེ་ཨིན་ཇི་མཉམ་དུ་མཉམ་དུ་ཤེས་འགྲོ་ན་འགྲིག་ད། ཚོགས་ཐེངས་པི་རི་ཡོཌ། ཨ་ནི་ཚོགས་ཁང་ཧོལ། ཚོགས་འདུ། ཚོགས་འདུ་ལ་མི་ཊིང་། ཚོགས་མི་ལ། མེམ་བར་སི། མེམ་བར་སི། མེམ་བར། ཨ་ནི་ཚོགས་གཙོ་ལ་པི་རེ་སི་ཌེན་ཊི། པི་རེ་སི་ཌེན་ཊི། ཨོ། ཨོ་ཁེ། ད་འགྲིག་ཚར། ད་དེ་རིང་ང་གཉིས་སྦྱང་ཡག་གི་ཚིག་དེ་ག་ཚོད་ཆགས་སོང་། ཚིག་ལྔ། ལྔ། ལྔ་མ་གཏོགས་ཡོད་མ་རེད་ད་ར། ད་དེ་རིང་ཚིག་ལྔ་དེ་དུ་སྦྱང་ཡིན་ད་ར། འགྲིག་ཚར། ཡ་ཡ། ད་དེ་རིང་ཚིག་ལྔ་དེ་གི་སྦྱང་ཡ་ཡིན་མིན་ཡིན་དུས་དང་པོ་ཚིག་རེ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 ་ལ་ཡ། ཨ་ནི་ཁྱེད་རང་བྲིས་དེབ་ནང་ལ་བྲིས་དགོས་དེ་རྗེས་ལ་བྲིས་ར། ཨ་ནི་ད་ཨ་ནི་ང་གཉིས་ཚིག་གྲུབ་བཟོས་ན་ཡིན་ད་རེད་པ། ད་དེ་འདྲ་ཡིན་དུས་དང་པོ་དེ་ལ་ཚོགས་ཐེངས་རེད་དོ། ཨོ་ཁེ། ད་ཁྱེད་རང་གི་ཚོགས་ཐེངས་ལ་ཚིག་གྲུབ་དང་པོ་ཐུང་ཐུང་ཅིག་ལབ་ད། ལབ་ད། ང་ཚོ་ཚོགས་ཐེངས་ཚོགས་ག་འགྲོ་གི་ཡོད། ང་ཚོ་ཚོགས་ཐེངས་ཚོགས་ག་འགྲོ་གི་ཡོད་ཟེར་ཡ། ག་རེ་གི་ཚོགས་ཐེངས། བོད་ཡིག་ཚོགས་ཐེངས། ཨོ་ཡ། བོད་ཡིག་ཚོགས་ཐེངས། ཚོགས་ག་འགྲོ་གི་ཡོད། ཚོགས་འདུ་འགྲོ་གི་ཡོད། ཨ་ཡ། འདི་ཆགས་སོང་། ཨ་ཡ། ད་དཔེ་ཡག་པོ་འདུག་ད་ངས་ཁྱེད་རང་ལ་དྲི་བ་བཏང་གི་རེད། ཨ་ནི་ཚོགས་ཐུན་ཚོགས་ག་ལ་ག་བ་ལ་འགྲོ་གི་ཡོད། འཛིན་གྲྭ་ལ། འཛིན་གྲྭ་ལ་འགྲོ་གི་ཡོད་པ་ཡིན་དུས་ཨ་ནི་དེའི་ཚིག་དེ་བེད་སྤྱོད་བྱེད། ང་ཚོ་བོད་ཡིག་ཚོགས་ཐེངས་འཛིན་གྲྭ་དུ་ཚོགས་ག་འགྲོ་གི་ཡོད། འཛིན་གྲྭ་དུ་ཚོགས་ག་འགྲོ་གི་ཡོད། ཨོ་ཡ། ང་ཚོ་ཡང་མིན་ན་འཛིན་གྲྭ་འདི་སྔོན་ལ་ལབ་བཞག་ན་འགྲིག་ད། ང་ཚོ་འཛིན་གྲྭ། འཛིན་གྲྭ་རུ། འཛིན་གྲྭ་རུ་བོད་ཡིག་ཚོགས་ཐེངས་ཚོགས་ག་འགྲོ་གི་ཡོད། བོད་ཡིག་ཚོགས་ཐེངས། ཚོགས་ག་འགྲོ་གི་ཡོད། ཨ་ནི། ཨོ་ཡ། ཚོགས་འདུ། འགྲོ་གི་ཡོད། འགྲོ་གི་ཡོད། ཨོ་ཡ། དཔེ་ཡག་པོ་ལགས། ད་འགྲིག་ཚར་རེད། ད་ངས་ཁྱེད་རང་ལ་ཚོད་ལྟ་ཅིག་བྱེད་འོ། ཁྱེད་རང་ད་ལྟ་འཛིན་གྲྭ་བཞི་པ་ཡིན་ཙང་ག་འདྲས་ཅིག་ཤེས་ཀྱི་ཡོད་མེད་ངས་ཧ་གོ་མི་འདུག་ཨ་ནི་ང་ཚོ་འཛིན་གྲྭ་རུ་བོད་ཡིག་ཚོགས་ཐེངས་ཚོགས་དུ་འགྲོ་གི་ཡོད་ལབ་ཀྱི་འདུག་འདི་ར་ཞབས་ཀྱུ་རུ་དེ་རྣམ་དབྱེ་ག་རེ་རེད། རྣམ་དབྱེ་ཁྱོད་ཚོ་བསླབ་ཡོད་ཨེ། བསླབ་ཡོད་རེད། ཨོ་ཡ། བསླབ་ཡོད་ན་ང་ཚོའི་འཛིན་གྲྭ་རུ་བོད་ཡིག་ཚོགས་ཐེངས་ཚོགས་དུ་འགྲོ་གི་ཡོད་ཟེར་ཡ་དེ། འཛིན་གྲྭ་རུ་བོད་ཡིག་ཚོགས་ཐེངས་ཚོགས་ལབ་ཡ་དེ་གི་ར་ཞབས་ཀྱུ་རུ་དེ་རྣམ་དབྱེ་གཉིས་པ་རེད་པས་བཞི་པ་རེད་པས། བདུན་པ་རེད་པས་དེ་གཉིས་རེད་པས་ཚེ་སྐབས་རེད། དེ་གཉིས། ཨ་ཡ། ད་འདི་རྗེས་ལ་ཁྱེད་རང་ལ་རྣམ་དབྱེ་སྐོར་དེ་ཟུར་ལ་བསླབ་ཡོང་རེད་བ། ད་མཉམ་དུ་མཉམ་དུ་ཤེས་དགོས་ཡོད་རེད་དངོས་གནས་བྱས་ན། འོ་ཡ། ང་ཚོས་འཛིན་གྲྭ་ནི་འཛིན་གྲྭ་རུ་ཚོགས་ཐེངས་ཚོགས་པ་ཟེར་དུས་ཡང་མིན་ན་རྣམ་དབྱེ་གཉིས་པ་ཡང་མིན་ན་བདུན་པ་དེ་འདྲའི་གང་རུང་ཅིག་ཡིན་དགོས་རེད། ཡིན་ན་ཡང་གལ་མི་འདུག་ཨ་ནི་ང་ནི་ཨ་ནི་འཛིན་གྲྭ་ཚོགས་འདུ་འགྲོ་གི་ཡོད་ཟེར་ཡ་གི་ད་ཞབས་ཀྱུ་འདུ་དེ་རྣམ་དབྱེ་བཞི་པ། ད་ངས་དེ་ཚོ་ངས་རྗེས་ལ་ལབ་དགོས་རེད་བ། དེ་རིང་ང་གཉིས་ཚིག་གྲུབ་གཅིག་པུ་བཟོ་ཡ་ཅིག་མ་གཏོགས་རྣམ་དབྱེ་གི་སྐོར་གྱི་རྙོག་དྲ་དེ་ཞུ་གི་མེད་ད། ཨ་ཡ། ད་ང་གཉིས་ངས་ཁྱེད་རང་ལ་ཨ་ནི་ཡང་ལབ་སྟངས་གཞན་པ་ཅིག་ལབ་ཀྱི་ཡིན། ད་གིན་ང་གཉིས་ཚོགས་ཐེངས་ཟེར་ཡ་གི་ཚིག་འདི་ལ་ཡ་ཨ་ནི་ཁྱེད་རང་གིས་ཚིག་གྲུབ་འདྲ་མི་འདྲ་བཟོས་ར། ང་ཚོ་བོད་ཡིག་ཚོགས་ཐེངས་ཚོགས་དུ་འགྲོ་གི་ཡོད། ང་ཚོ་འཛིན་གྲྭ་རུ་བོད་ཡིག་ཚོགས་ཐེངས་ཚོགས་དུ་འགྲོ་གི་ཡོད་ལབ་རེད་བ། ད་ག་འདྲ་བྱས་ཡོད་རེད་ལབ་དུས་ཙམ་པ་ལ་འདི་གས་ཀྱི་ཚིག་དེ་ཚིགས་བཅད་ནང་ལ་བཟོ་ཡ་ཡོད་རེད། དང་པོ་ངས་ཁྱེད་རང་ལ་དཔེ་མཚོན་ཅིག་སྟོན་གྱི་ཡིན་ད་རེད་བ། ཨ་ནི་ང་ཚོ་འཛིན་གྲྭའི་ནང་ལ་ཨ་ནི་བོད་ཡིག་ཨ་ནི་ཚོགས་ཐེངས་དེ་རེད་བ། ཨ་ནི་བོད་ཡིག་ཚོགས་ཐེངས། བོད་ཡིག་ཚོགས་ཐེངས་ཚོགས་འདུ། ང་ཚོའི་འཛིན་གྲྭའི་ནང་ལ་བོད་ཡིག་ཚོགས་ཐེངས་ཚོགས་འདུ། ཨ་ནི་མཉམ་དུ་འགྲོ་གི་ཡོད་དོ། ད་དཔེར་ན་ཆ་བཞག་ན་འདི་ཚིགས་བཅད་ནང་ལ་ཆ་མ་འདི་ཀློག་དང་། ང་ཚོའི་འཛིན་གྲྭའི་ནང་ལ་བོད་ཡིག་ཚོགས་ཐེངས་ཚོགས་འདུ་མཉམ་དུ་འགྲོ་གི་ཡོད་དོ། འོ་དེ་ཡིན་ན་ཚོགས་ཐེངས་ཀྱི་དཔེར་བརྗོད་ཅིག་ཆགས་སོང་། ཚིག་གྲུབ། འོ་ཡ། དེ་འདྲའི་གི་བྱས་ནས་བྲིས་ཡོད་རེད་བ། ལགས་སེ། ད་ཁྱེད་རང་གི་ངོས་ནས་ད་རྗེས་མ་དེ་ཚོ་ཆ་ཚང་ངས་ཁྱེད་རང་ལ་བཟོ་བཅུག་གི་རེད་ད། ད་དེའི་གཞུག་གུ་གི་ཚིག་དེ་མ་ནི་ག་རེ་ཆགས་སོང་ཟེར་ན་ཚོགས་ཁང་ཆགས་སོང་། ཚོགས་ཁང་། ཡ། ད་ཡིན་ན་ད་ཁྱེད་རང་གིས་ཚོགས་ཁང་ལ་དང་པོ་ཚིག་གྲུབ་ཅིག་བཟོས་ད། ད་ཁྱེད་རང་མང་ཆེ་ཁྱེད་རང་ཡིན་ད། ཚོགས་ཁང་ལ་ཐུང་ཐུང་ཅིག་བཟོས་ད། ང་ཚོའི་སློབ་གྲྭའི་ཚོགས་ཁང་ནང་ཚོགས་འདུ་ཚོགས་ཀྱི་ཡོད། དཔེ་ཡག་པོ་ལགས་སོ། ང་ཚོའི་སློབ་གྲྭའི་ཨ་ནི་ ཚོགས་འདུ་ཚོགས་ཀྱི་ཡོད། ནང་དུ། ཚོགས་ཁང་ནང་དུ་ཚོགས་འདུ་ཚོགས་ཀྱི་ཡོད་རེད་པས། ཡ། ཚོགས་འདུ་ཚོགས་ཀྱི་ཡོད། ཨ་ཡ། དཔེ་ཡག་པོ་ཞིག་ཡག་པོ་བྲིས་སོང་། ད་དེའི་གཞུག་གུ་དེ་ག་རེ་བྲིས་ཀྱི་རེད་ཟེར་དུས་ཙམ་པ་ལ། ཁྱེད་རང་ཚོ་སློབ་གྲྭའི་གི་ཚོགས་ཁང་ནང་ལ་ཚོགས་འདུ་ཚོགས་ཀྱི་འདུག་སུ་དང་མཉམ་དུ་ཚོགས་ཀྱི་ཡོད་རེད། ག་དུས་ཚོགས་ཀྱི་ཡོད་རེད། གཟའ་སྤེན་པ་སྐབས་སུ་ང་ཚོ་སློབ་གྲྭ་དེ་ཚོ་སློབ་གྲྭ་གི་ཕྲུ་གུ་དེ་ཚོ། ཨ་ཡ། ཨ་ནི་ད་ཁྱེད་རང་གི་ཚིག་མཉམ་དུ་བེད་སྤྱོད། ང་ཚོ་གཟའ་སྤེན་པའི་སྐབས་སུ། ང་ཚོ་གཟའ་སྤེན་པའི་སྐབས་སུ། སྐབས་སུ། ཨོ་ཡ། གཟའ་སྤེན་པའི་སྐབས་སུ། སློབ་ཕྲུག་ཚང་མ་མཉམ་དུ་ཚོགས་འདུ། སློབ་ཕྲུག་ཚང་མ་སློབ་ཕྲུག་ཚང་མ་སློབ་གྲྭའི་ཚོགས་ཁང་ནང་དུ་ཚོགས་འདུ་ཚོགས་ཀྱི་ཡོད། དེ་ཡག་པོ་ལབ་སོང་ཨ་ཡ། ང་ཚོ་གཟའ་སྤེན་པའི་སྐབས་སུ་སློབ་ཕྲུག་ཚང་མ། ཚང་མ་སློབ་གྲྭའི་ཚོགས་ཁང་ནང་དུ་ཚོགས་འདུ་ཚོགས་ཀྱི་ཡོད། ཚོགས་ཁང་ནང་ དུ་ཚོགས་འདུ་ཚོགས་ཀྱི་ཡོད། ཚོགས་ཀྱི་ཡོད། ད་འདི་ཡག་པོ་རིང་པོ་བྲིས་སོང་། ཡག་པོ་བྲིས་ད། ང་ཚོ་གཟའ་སྤེན་པའི་སྐབས་སུ་སློབ་ཕྲུག་ཚང་མ་སློབ་གྲྭའི་ཚོགས་ཁང་ནང་དུ་ཚོགས་འདུ་ཚོགས་ཀྱི་ཡོད། དེ་དཔེ་བརྗོད་དེ་ཡག་པོ་བཞག་སོང་། ད་ཁྱེད་རང་བཅད་རེ་འདི་ཚིགས་བཅད་ནང་ལ་བྲིས་ཡ་ར། ད་འདི་ཚིགས་བཅད་ནང་ལ་བཟོ་ཐུབ་ས་རེད་པས། ང་ཚོ་གཟའ་སྤེན་པའི་ཨ་ནི་སྐབས་སུ་སློབ་ཕྲུག་ཚང་མ་སློབ་གྲྭའི་ཚོགས་ཁང་ནང་དུ་ཚོགས་འདུ་ཚོགས་ཀྱི་ཡོད་ལབ་ཡ་དེ་ཚིགས་བཅད་ནང་ལ་བཟོས་ནས་ལབ་ད། ཚེག་བར་དྲུག་པ་ཅན། ང་ཚོའི་སློབ་གྲྭའི་ནང་ལ། ཨོ། ཡ། ང་ཚོའི་སློབ་གྲྭའི་ནང་ལ། སློབ་ཕྲུག་ཚང་མ་མཉམ་དུ། འདྲ་ཡག་པོ་འདུག་སློབ་ཕྲུག་ཚང་མ་མཉམ་དུ། སློབ་ཕྲུག་ཚང་མ་མཉམ་དུ། ག་དུས་ལ། གཟའ་སྤེན་པ་སྐབས་སུ་ར། གཟའ། ཚིག་རིང་རེ་བཏང་ན་རེས་གཟའ་རེད་པ། རེས་གཟའ་སྤེན་པའི་སྐབས་སུ། ཨོ་ཡ། རེས་གཟའ་སྤེན་པའི་སྐབས་སུ་ཨ་ནི། ནི་ག་རེ་ཚོགས་པ་རེད། ཚོགས་འདུ་ཚོགས་པ་ར། ཨོ་ད་ལ་ད་ནི་ཚོགས་འདུ། ཚོགས་འདུ་ཚོགས་ཀྱི་ཡོད་རེད། ཨོ། ཚོགས་འདུ་ཚོགས་ཀྱི་ཡོད་རེད། དཔེ་ཡག་པོ་ལ་ད་དེ་ད་ཁྱེད་རང་ཀློག་ད། ང་ཚོའི་སློབ་གྲྭའི་ནང་ལ་སློབ་ཕྲུག་ཚང་མ་མཉམ་དུ་རེས་གཟའ་སྤེན་པའི་སྐབས་སུ་ཚོགས་འདུ་ཚོགས་ཀྱི་ཡོད་རེད། དེར་དེ། ཨོ་འདི་ཡིན་ལ་ད་ཚིག་གྲུབ་བྲིས་ཟེར་ན་འོ་འདི་འདྲ་འདྲ་བ་བྲིས་པ་རེད། དང་པོ་ཐུང་ཐུང་ཞིག་བྲིས། ཨ་ནི་དེ་ལས་རིང་རུ་བཏང་། ཨ་ནི་ཚིགས་བཅད་ནང་ལ་བཟོ་ཐུབ་ཀྱི་འདུག་ད། འོ་དེ་རེད། ང་གཉིས་ཚོགས་འདུ་དེ་ཚར་སོང་། ཚོགས་འདུ། ཚོགས་འདུ་ཡང་ཚར་ངེས་འདྲ་བྱས་སོང་། དེ་ཡིན་ན་ཡང་བསྐྱར་ཚོགས་འདུ་ལ་ཡང་བསྐྱར་བཟོ་དགོས་རེད་ད། ཡ། ད་ཚོགས་འདུ་ལ་གཅིག་བཟོས་ད། ཡ་ཚོགས་འདུ། ཚོགས་འདུ་ལ། ཡ་ཚོགས་འདུ་ལ། ང་ཚོ་རེས་གཟའ་ཉི་མའི་སྐབས་ཚོགས་འདུ་ཚོགས་ཀྱི་ཡོད། ཨ་བ་ཡ། ད་གིན་དེ་འདྲ་འདྲ་བོ་ཆགས་སོང་། གཞན་པ་ཅིག་ང་ཚོ་ཡིན་གཅིག་མིན་མི་དགོས་ཡ་གཅིག་མི་གཞན་པའི་སྒང་ལ་ཁྲིད་ནས་འགྲིག་ར། ངའི་གྲོགས་པོ་དེ་རིང་ཚོགས་འདུ་ཚོགས་ག་འགྲོ་གི་འདུག་ཨོ་ཡ། ཚོགས་འདུ་འགྲོ་གི་འདུག་ཚོགས་འདུ་འགྲོ་གི་འདུག་དེ་ཡག་པོ་འདུག་ཡ། ད་དེ་རིང་ད། ངའི་གྲོགས་པོ་དེ་རིང་། གྲོགས་པོ་དེ་རིང་ཚོགས་འདུ་ལ་འགྲོ་གི་འདུག་འགྲོ་གི་འདུག་ཨོ་ཡ། འགྲོ་གི་འདུག་ཡ། ཡག་པོ་ལ། ངའི་གྲོགས་པོ་དེ་རིང་ཚོགས་འདུ་ལ་འགྲོ་གི་འདུག་དེ་རེད། ཁྱེད་རང་གྲོགས་པོ་སུ། ངའི་གྲོགས་པོ་རྣམ་རྒྱལ་དེ་རིང་། ཁྱེད་རང་རྣམ་རྒྱལ་དེ། ཨོ་ཁེ། ཨོ་ཡ། གཞིས་གྲོང་ག་བ་ལ་ཚོགས་འདུ་ལ་འགྲོ་གི་འདུག་གཞིས་གྲོང་དྲུག་པ་ལ་དེ་རིང་ཚོགས་འདུ་ཚོགས་འདུ་འགྲོ་གི་འདུག་ཨོ་ཡ། ད་ཡག་པོ་འདུག་ད་ཡིན། ངའི་ག་རེ་ཟ། ངའི་གྲོགས་པོ། ངའི་གྲོགས་པོ་རྣམ་རྒྱལ། གཞིས་གྲོང་དྲུག་པ། ཨོ་ཡ། དེ་རིང་གཞིས་གྲོང་། གཞིས་གྲོང་དྲུག་པ། གཞིས་གྲོང་དྲུག་པར། གཞིས་གྲོང་དྲུག་པར། གཞིས་གྲོང་དྲུག་པར་ཚོགས་འདུ་ལ་འགྲོ་གི་འདུག་ཚོགས་འདུ་ལ་འགྲོ་གི་འདུག་ད་ཡག་པོ་འདུག་ངའི་གྲོགས་པོ་རྣམ་རྒྱལ་དེ་རིང་གཞིས་གྲོང་དྲུག་པར་ཚོགས་འདུ་ལ་འགྲོ་གི་འདུག་འགྲིག་ཚར་ད། ད་ཁྱེད་རང་ག་བྱེད་དགོས་རེད། འདི་ཚིགས་བཅད་ནང་ལ་བཟོས་ཡ་ད། བཟོ་ཐུབ་ས་རེད། ཨོ་བཟོ་ཐུབ་ས་རེད། ད་ཡིན་ད། ཡ། ད་ཁྱེད་རང་གཅིག་བཟོས་གནང་ད། ངའི་གྲོགས་པོ་རྣམ་གཞིས་གྲོང་དྲུག་པ་ལ་འགྲོ་གི་ ང་རང་གྲོགས་པོ་ཡག་ཤོས། ང་རང་། ང་ཡི་ལབ་བཞག་ན་ཡག་འདུག་ང་ཡི། ཡག་ཤོས། ང་ཡི་གྲོགས་པོ་ཡག་ཤོས། རྣམ་རྒྱལ་ཟེར་བའི་བུ་དེ། ཡང་སྙིང་རྗེ་པོ་ལབ་ས། རྣམ་རྒྱལ་ཟེར་བའི་བུ་དེ། ཨ་ནི། ང་ཡི་གྲོགས་པོ་ཡག་ནང་ལ། ཨ་ཡ། གཞིས་གྲོང་དྲུག་པའི། ནང་ལ། ཨོ་ཡག་པོ་ལབ་ས། གཞིས་གྲོང་དྲུག་པའི་ནང་ལ། ང་ཡི་གྲོགས་པོ་ཡག་ཤོས་རྣམ་རྒྱལ་ཟེར་བའི་བུ་དེ་གཞིས་གྲོང་དྲུག་པའི་ནང་ལ། གྲོང་དྲུག་པའི་ནང་ལ། ཚོགས་འདུ། ཚོགས་འདུའི་ཚོགས་འདུ་འགྲོ་འདུག་ཨོ་ཡ། ཨོ་ཡ། ཚོགས་འདུ། ཚོགས་འདུ་འགྲོ་འདུག་ཨོ་ལེ། འགྲོ་འདུག་ལབ་ན་ཡང་མིན་ན་འགྲོ་ལབ་ཡ་དེ་གི་འདས་པ་ག་རེ། ང་ཚོ་ཁ་སྐད་ནང་ལབ་ན་འགྲོ་ཚར་ཞིག་ལབ་ཀྱི་རེད། འགྲོ་ཚར་ཞིག་ལབ་ཀྱི་མ་རེད། དངོས་གནས་བྱས་ན་འགྲོ་ཚར་བ་ལ་ག་ལབ་ཀྱི་རེད། དངོས་གནས་དེ། ཕྱིན་པ། ཕྱིན་སོང་། ཨོ་དེ། ང་ཡི་གྲོགས་པོ་ཡག་ཤོས་རྣམ་རྒྱལ་ཟེར་བའི་བུ། གཞིས་གྲོང་དྲུག་པའི་ནང་ལ་ཚོགས་འདུ་ཕྱིན་སོང་། རང་ཀློག་རྩོམ། ང་ཡི་གྲོགས་པོ་ཡག་ཤོས་རྣམ་རྒྱལ་ཟེར་བའི་བུ་དེ་གཞིས་གྲོང་དྲུག་པའི་ནང་ལ་ཚོགས་འདུའི་ཚོགས་འདུ་ཕྱིན་སོང་། ཨོ་ཡ་ཡ། ཚོགས་འདུ་ལ་ཟེར་ཚར་ཡིན་ན་ལྷག་སོང་། ཚོགས་མི་དང་ཚོགས་གཙོ་གཉིས་ལྷག་ཤག་ཡ། ཚོགས་མི། ཚོགས་མི། ཚོགས་མི་ལ་ཚིག་གྲུབ་ཅིག་བཟོས་དང་། ང་དེ་རིང་འདི་ཚོགས་པ་གི་ཚོགས་མི་ཡིན། ང་དེ་རིང་དེ་རིང་འདི་ཚོགས་མི་ཡིན། ཚོགས་མི་ཡིན། ཨ་ཡ། དེ་ལས་ཏོག་ཙམ་རིང་དུ་བཏང་དགོས་འདུག་ད། དེ་ཆུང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 ་གི་བྲིས་ཡ་རེད་ཤག་འཛིན་གྲྭ། ད་ཁྱེད་རང་འཛིན་གྲྭ་བཞི་པ་རེད་པ། ད་དེ་ལས་བཏང་ད། ཚོགས་པ་ག་རེ། ཚོགས་པ་ག་རེ་ཟེར་མཁན་གྱི་ཚོགས་པ་དེ་རེད། མོན་གྱི་རིག་གཞུང་གཅེས་སྐྱོང་ཁང་གི་ཚོགས་པ་རེད། རེད། ཚོགས་པ་གི་མིང་ལ་ད་ཚོགས་པ་མིང་ལ་ག་རེ་གི་ཚོགས་པ། མོན་གྱི་རིག་གཞུང་ཚོགས་པ། ཨོ་ཨའི་གི་ད་དེ་ཡག་པོ་ཞིག་ལ། ཨ་ནི་ང་དེ་རིང་མོན་གྱི། མོན་གྱི་རིག་གཞུང་ཚོགས་པ་ནང་གི་ཚོགས་མི། ཚོགས་པའི་ཨ་ནི་ཚོགས་མི། ནང་གི་ཚོགས་མི། ཡ། ང་ཡ། ད་དེར་ད། ད་འདི་ད་ཁྱེད་རང་ཚིགས་བཅད་ནང་ལ་བཟོ་དགོས་ཡིན་ན་ཏོག་ཙམ་ཚིག་དེ་སྣོན་པ་རྒྱག་ན་མ་གཞི་ཚིགས་བཅད་ཆགས་ཀྱི་མ་རེད། ཨོ་ཡ། ནི་མོན་གྱི་ཚོགས་པའི་གི་ཚོགས་མི་ཡིན་ལབ་དོ། ད་འདི་ཚིགས་བཅད་ནང་ལ་བཟོ་དགོས། ང་དེ་རིང་མོན་གྱི་རིག་གཞུང་ཚོགས་པའི་ཚོགས་མི་ཡིན་ས། ད་འདི་ཚིགས་བཅད་ནང་ལ་བཟོས་ད། དེ་ཁྱེད་རང་གི་མིང་ལབ་བཞག་ན་འགྲིག་འདུག་ཨ། ང་དེ་རིང་མོན་གྱི་རིག་གཞུང་ཚོགས་པའི་ཚོགས་མི་ཡིན་ལ། ཁྱེད་རང་མིང་ག་རེ། བསོད་ནམས་ཚེ་རིང་། ཨོ་ཡ། ད་ངས་དང་པོ་དེ་ངས་འགོ་བཙུགས་ཡིན་ད། བསོད་ནམས་ཚེ་རིང་། ང་རང་། ཡ་ད། ད་ཁྱེད་རང་ངོ་མ་དེ་ཁྱེད་རང་། མོན་གྱི་རིག་གཞུང་ཚོགས་པ། མོན་གྱི་རིག་གཞུང་ཚོགས་པའི། ཡ། མོན་གྱི། རིག་གཞུང་ཚོགས་པའི། རིག་གཞུང་ཚོགས་པའི། ཨ་ཡ། ད་འདི་ལ་ཏོག་ཙམ་དཀའ་ལས་ཅིག་ལ་ག་རེ་ཡོད་ཟེར་ན་ཚིག་གྲུབ་ཐུང་ཐུང་མ་གཏོགས་ཡོད་མ་རེད་བ། ད་ཁྱེད་རང་སྣོན་པ་རྒྱག་དགོས། བསོད་ནམས་ཚེ་རིང་ང་རང་མོན་གྱི་རིག་གཞུང་ཚོགས་པའི། ག་དུས་ནས་ཁྱེད་རང་བྱས་པ་ཡིན། ག་དུས་བྱས་ར། ག་དུས་ནས་བྱས་ཡིན། སྤྱི་ཟླ་9་པའི་སྐབས་སུ། ཨོ་ཁེ། སྤྱི་ཟླ་9་པའི་སྐབས་སུ་རེད་པས། ཨོ་ཡ། སྤྱི་ཟླ་9་པའི་སྐབས་སུ། ཨ་ནི་འདི་འགྲིག་མ་སོང་ཨ། སྐབས་སུ་ལ་ཡ་འདི་སྔོན་ལ་ཡར་བཞག་དགོས་མ་རེད། སྤྱི་ཟླ་9་པའི་སྐབས་སུ་ཨ་ནི་བསོད་ནམས་ཚེ་རིང་ང་རང་མོན་གྱི་རིག་གཞུང་ཚོགས་པའི་ཨ་ནི། ད་ཁྱེད་རང་ཚིག་ལ་ད། ང་རང་ཚོགས་མི་ཡིན་ནོ། ཨ་ཡ། ང་རང་ཚོགས་མི་ཡིན་ནོ་ལབ་ན་ཡང་འགྲིག་གི་འདུག་ཡ་ཁྱེད་རང་ད་ལྟ་འགྲིག་གི་བ་རེད། ང་རང་ཚོགས་མི་ཡིན་ནོ། ང་རང་ཚོགས་མི་ཡིན་ནོ། རེད་བ། ང་རང་ཚོགས་མི་ཡིན་ནོ་ལབ་ན་སྐྱོན་ག་རེ་ཅིག་ཡོད་རེད་ལབ་ན་ང་རང་ལབ་ཡ་དེ་འདུག་བ་ལབ་ཚིག་གཅིག་སླེབས་ཚར་སོང་། འདི་ལ་ག་རེ་ལབ་ཀྱི་རེད་ལབ་ན་ཡག་ཤོས་ཅིག་ག་རེ་ཡོད་རེད། ཚོགས་མིའི་གྲས་ཤིག་ཡིན་ནོ་ལབ་བཞག་ན་སྙིང་རྗེ་ཡ་ཡོད་རེད། ཚོགས་མི་ཁ་ཅིག་གི་གྲས་ཅིག་ཡིན། ད་འདི་དུས་སྐབས་ལ་ཁྱེད་རང་ལ་ག་རེ་དོ་སྣང་སླེབས་དགོས་རེད་ལབ་ན་ཚིག་གསར་པ་དེ་འདྲ་སྣོན་པ་རྒྱག་དགོས་རེད། འདིའི་ནང་ལོགས་ནས་ཚིག་འབྲུ་ཡ་རག་གི་མི་འདུག་ཨ། ཨ་ནི་སྤྱི་ཟླ་9་པའི་སྐབས་སུ་བསོད་ནམས་ཚེ་རིང་ང་རང་མོན་གྱི་རིག་གཞུང་ཚོགས་པའི་ཚོགས་མིའི་གྲས་ཤིག་ཡིན་ནོ། ཚོགས་མིའི་གྲས་ཤིག་ཨོ། ཡ་ད་ཁྱེད་རང་ཀློག་དང་། སྤྱི་ཟླ་9་པའི་སྐབས་སུ་བསོད་ནམས་ཚེ་རིང་ང་རང་མོན་གྱི་རིག་གཞུང་ཚོགས་པའི་ཚོགས་མིའི་གྲས་ཤིག་ཡིན་ནོ། འོ་དེ། ཡ། ད་དེའི་གཞུག་གུ་དེ་ལ་མཐའ་མ་དེ་ལ་ང་ཚོ་ཚོགས་གཙོ་མ་རེད་པས། ཚོགས་གཙོ། ཚོགས་གཙོ་རེད་ཚོགས་གཙོ། ཚོགས་གཙོ། ཚོགས་གཙོ་ལ་ད་ཚིག་གྲུབ་ཅིག་བཟོས་ད། ད་ཡིན་ད། དེ་རིང་ཁྱོད་རང་འདི་ཚོགས་པ་གི་ཚོགས་གཙོ་རེད་ད། དེ་རིང་ཁྱེད་རང་ཨ་ནི་ཚོགས་པ་འདི་གི་ཚོགས་གཙོ་ལ་བསྐོས། ཚོགས་གཙོ་ལ་ཨེ་པོའིན་ཊི་བྱས་པ་ལ་ག་ལབ་ཀྱི་རེད། ཨེ་པོའིན་ཊི་བྱས་པ་ལ། ཚོགས་གཙོ་བསྐོས་པ། བསྐོས་པ། ཨོ། ད། དེ་རིང་མ་དགོས་པ་བྱས། ཁྱེད་རང་། ཁྱེད་རང་། ཚོགས་པ་འདི་ཡི། ཚོགས་པ་འདི་ཡི། ཨ་ནི། ཚོགས་གཙོ། ཚོགས་གཙོ་ལ། ཚོགས་གཙོ་ལ་བསྐོས་སོང་། ཨ་ཡ། ཁྱེད་རང་ཚོགས་པ་འདི་གི་ཚོགས་གཙོ་ལ་བསྐོས་སོང་། ད་ཁྱེད་རང་ཚོགས་པ་འདི་གི་ཚོགས་གཙོ་ལ་བདམས་སོང་ལབ་ཡ་ཅིག་ཁྱེད་རང་ལ་ག་འདི་ཡག་ག་འདུག་ཚོགས་གཙོ་ལ་བསྐོས་སོང་ལབ་དགོས་འདུག་ཚོགས་གཙོ་ལ་བདམས་སོང་ལབ་ན་ཡག་ག་འདུག་བསྐོས་སོང་། ཨོ་ཁེ། བསྐོས་སོང་ལབ་ན་འགྲིག་གཅིག་པ་རེད། ཡ། ད་ཁྱེད་རང་ཚིག་གྲུབ་འདི་ཏོག་ཙམ་རིང་རུ་བཏང་ཡ་ལ་ཁྱེད་རང་ལ་ཐབས་ཤེས་ག་རེ་ཡོད། འདི་ལ། ཐབས་ཤེས་ག་རེ་ཡོད་རེད། ངས་ད་གིན་ངེད་ཀྱི་རིང་པོར་བཏང་ཡ་ལ་ཐབས་ཤེས་ག་རེ་ག་རེ་བྱེད་ཀྱི་འདུག་ཚིག་སྣོན་པ་རྒྱག་གི་འདུག་ཚིག་ག་རེ་གང་ལ་རྒྱག་གི་འདུག་ཚོགས་གཙོ། ཚོགས་གཙོ། ཨོ། ཚོགས་པ་ལབ་ཡ་ཡིན་ན། ཚོགས་པ་འདི་ག་རེ་གི་ཚོགས་པ། ཁྱེད་རང་ཡིན་ན་ཁྱེད་རང་སུ། ཚོགས་གཙོ་ལ་བསྐོས་ཡོད་ན། ཁྱོད་རང་། ཚོགས་གཙོ་ལ་ག་དུས་བསྐོས་ཡོད་པ། ཁྱོད་རང་རྣམ་རྒྱལ། དཔལ་འབྱོར་ཁྱོད་རང་དེ་རིང་ནས་དཔལ་འབྱོར་ཁྱོད་རང་དེ་རིང་མོན། དེ་རིང་། མོན་རིག་གཞུང་ཚོགས་པ། ག་རེ། མོན་རིག་གཞུང་ཚོགས་པ་ཡི། ཚོགས་པ་དེ་ཚོགས་པ་གཞན་པ་ཡིན་ད། མོན་གྱི་རིག་གཞུང་ཚོགས་པ་མིན་གཞན་པ་ཅིག་གསར་པ་ཅིག་ཁྱེད་རང་མིང་བཏགས་དང་། རིག་གཞུང་ཚོགས་པ། དེ་མིན། མོན་གྱི་རིག་གཞུང་ཚོགས་པ་རིག་གཞུང་ཚོགས་པ་མིན། ཚོགས་པ་མིང་གཞན་པ་ཞིག་བཏགས་ཤོག་ག་རེ་གི་ཚོགས་པ་དེ་འདྲ་བྱས་ཡ་རེད། རྩེད་མོ་གི་ཚོགས་པ་ག་རེ་ཡིན་ན་བྱས་ཡོད་ར། ད་ཁྱེད་རང་གསར་པ་ཅིག་གྲོགས་པོ་ཡི་ཚོགས་པ། གྲོགས་པོའི་ཚོགས་པ། ཡ། གྲོགས་པོ་ཡི་ཚོགས་པའི། ཚོགས་པའི། ཚོགས་པའི་ཚོགས་གཙོ་ལ་བསྐོས་སོང་། ཚོགས་གཙོ་ལ་བསྐོས་སོང་། འོ་ཡ། འོ་ཡ། ད་འགྲིག་ཤག་ད་འཛིན་གྲྭ་བཞི་པ་ལ་འདི་འདྲ་ཞིག་འགྲིག་རེད། ད་ཡིན་ན་ད་ཁྱེད་རང་གིས་འདི་ཚིགས་བཅད་ནང་ལ་བཟོས་དང་། དཔལ་འབྱོར་ཁྱེད་རང་དེ་རིང་གྲོགས་པོའི་ཚོགས་པའི། དཔལ་འབྱོར་ཁྱོད་རང་དེ་རིང་། གང་དུ་ཟེར། དཔལ་འབྱོར་ཁྱོད་རང་དེ་རིང་། དཔལ་འབྱོར་ཁྱོད་རང་དེ་རིང་། ཨ་ནི། ང་ཚོའི་གྲོགས་པོའི་ཚོགས་གཙོ། ང་ཚོའི་གྲོགས་པོ་ཚོགས་པའི། ཡ། ང་ཚོ་གྲོགས་པོ་ཚོགས་པའི། ཚོགས་པའི། ནང་གི་གཙོ་བོ་ཚོགས་གཙོ། གྲོགས་པོའི་ཚོགས་པའི་ནང་གི་ གཙོ་བོའི་ཚོགས་གཙོ། ང་རང་གི་གཙོ་བོའི་ཚོགས་གཙོ་ཨེ། ནང་གི་གཙོ་བོའི་ཚོགས་གཙོ་ཡ་ད་མི་འགྲིག་པ་གང་ཡང་མི་འདུག་ནང་གི་གཙོ་བོའི་ཚོགས་གཙོ། གྲོགས་པོ་ཁྱོད་རང་རེད་འདུག་བསྐོས་སོང་ཨེ། ཁྱེད་རང་རེད་འདུག་ཟེར་ཡ་མེད་ན། གྲོགས་པོ། ཁྱོད་རང་བསྐོས་སོང་། ཁྱེད་རང་བསྐོས་སོང་། ཡ་ཡ། ད་ཁྱེད་རང་ཀློག་དང་། ཨ་ནི་དཔལ་འབྱོར་ཁྱོད་རང་དེང་ང་ཚོའི་གྲོགས་པོ་ཚོགས་པའི་ནང་གི་གཙོ་བོ་ཚོགས་གཙོ་གྲོགས་པོ་ཁྱོད་རང་བསྐོས་སོང་། ཨོ་ཡ། ཨོ་ཡ་ད་འགྲིག་ཤག་ད་དེ་རིང་ང་གཉིས་ཚིག་ག་ཅིག་ག་རེ་སྦྱངས་རེད། དང་པོ་དེ། ཚོགས་གཙོ། དང་པོ་དེ་ག་རེ་ཡིན། ཚོགས་ཐེངས། ཚོགས་ཐེངས་བྱས། ཨ་ནི་དེའི་རྗེས་ལ་ག་རེ་སྦྱངས་རེད། ཚོགས་འདུ་རེད། ཚོགས་ཁང་། ཨོ་ལེ་ཚོགས་ཁང་བྱས། དེའི་རྗེས་ལ། ཚོགས་འདུ། དེའི་རྗེས་ལ་ཚོགས་མི། ཚོགས་མི། འདི་ལ་ཚོགས་གཙོ། ཨོ་ཡ། དེའི་རྗེས་ལ་ཚོགས་གཙོ། ཨོ་ཡ། ད་ང་གཉིས་དེ་མི་འདྲ་བ་ཞིག་བྱེད་འོ། ད་འདི་མི་འདྲ་བ་དེ་ག་རེ་ཡིན་ལབ་ན། ཚོགས་ཐེངས། ཚོགས་ཁང་། ཚོགས་འདུ། ཚོགས་མི། ཚོགས་གཙོ་ཆ་ཚང་ཡོད་རྒྱུ་གི་ཚིག་གྲུབ་ཅིག་བཟོ་ཐུབ་ས་རེད། ས་རེད། ད་ཅིག་ཅིག་ལབ་ད། ཚོགས་ཐེངས། ཚོགས་ཁང་། ཚོགས་འདུ། ཚོགས་མི། ཚོགས་གཙོ། ཡ། ང་སློབ་གྲྭའི་ཚོགས་ཐེངས་གཉིས་པ་ལ་བསྡད་ཡོད། དེ་རིང་ཁྱོད་རང་ཚོགས་ཁང་འདིའི་ཚོགས་འདུ་ནང་ཚོགས་མི། ཨ་འདྲས་ཚོགས་མི། ཚིག་གྲུབ་གཅིག་གི་ནང་ལོགས་ལ། སེན་ཊེན་སི་གཅིག་གི་ནང་ལོགས་ལ་ཚོགས་ཐེངས། ཚོགས་ཁང་། ཚོགས་འདུ། ཚོགས་མི་ཆ་ཚང་སླེབས་ཡ་རེད་ད། དཔེར་ན་ངས་འགོ་ཞིག་བཙུགས་དགོས་རེད་པ། ངས་འགོ་བཙུགས་ཀྱི་ཡིན་ད། དེ་རིང་ཚོགས་ཐེངས་མཐའ་མའི་སྐབས་སུ། ཡ་ད་ཡིན་ད། དེ་རིང་ཚོགས་ཐེངས་མཐའ་མའི་སྐབས་སུ། ཚོགས་ཁང་ནང་། ཨོ་ཡ་དེ་ཡག་པོ་འདུག་ཚོགས་ཁང་ནང་དུ། ཨ་ནི་སུ་འདུག་ཚོགས་ཁང་ནང་དུ། ང་ཚོགས་མི། ཚོགས་མི་དང་ཚོགས་གཙོ་གཉིས་ཀ་སླེབས་ཡོད་རྒྱུ་ཅིག་ང་ཚོགས་མི་ནང་ནས། དེ་རིང་ཚོགས་ཐེངས་མཐའ་མའི་སྐབས་སུ་ཚོགས་ཁང་ནང་དུ། ཚོགས་ཁང་ནང་དུ་ང་ཚོགས་མི་ནང་ནས་ཚོགས་གཙོ་གཙོ་བོ་ཡིན། ཨ་ནི་ཚོགས་འདུ་སླེབས་མ་སོང་། ཨོ་ཡ། ད་འདི་ཏིས་དཀའ་ལས་ཡོད་རེད། ཁག་མི་འདུག་ཁྱེད་རང་ད་ལྟ་འདི་ཞེ་པོ་ཡག་པོ་ལབ་ཚར་རེད། གཉིས་གསུམ་བཅུག་ཚར་སོང་། དེ་རིང་ཚོགས་ཐེངས་མཐའ་མའི་སྐབས་སུ་ཚོགས་ཁང་ནང་དུ། ད་ངས་ཁྱེད་རང་ལ་བཤད་ཀྱིན་ད། ཚོགས་གཙོས་དབུས་པའི་ཚོགས་མི་རྣམ་པས་ཚོགས་འདུ་ཞིག་ཚོགས་སོང་། ཨོ་འདི་འདྲ་བྲིས་པ་རེད་ད། དེ་རིང་ཚོགས་ཐེངས་མཐའ་མའི་སྐབས་སུ་ཚོགས་ཁང་ནང་དུ་ཚོགས་གཙོས་དབུས་པའི་ཚོགས་མི་རྣམ་པས་ཨ་ནི་ཚོགས་འདུ་ཞིག་ཚོགས་སོང་། ཚོགས་འདུ། ཚོགས་ཐེངས་ལ་སླེབས་སོང་། ཚོགས་ཁང་ལ་དེ་སླེབས་སོང་། ཨ་ནི་ཚོགས་གཙོ་ལ་དེ་སླེབས་སོང་། ཚོགས་མི་ལ་དེ་སླེབས་སོང་། ཨ་ནི་ཚོགས་འདུ་ལ་དེ་སླེབས་སོང་། ཨོ་ཡ། དེ་རིང་ཚོགས་ཐེངས་མཐའ་མའི་སྐབས་སུ་ཚོགས་ཁང་ནང་དུ་ཚོགས་གཙོས་དབུས་པའི་ཚོགས་མི་རྣམ་པས་ཚོགས་འདུ་ཞིག་ཚོགས་སོང་། ཚོགས་མི་རྣམ་པས་ཚོགས་འདུ་ཞིག་འདི་ལ་དཔེ་དེ་ལ་ས་བྲིས་ནའི་འགྲིག་རེད། དེ་མ་བྲིས་ནའི་འགྲིག་རེད། ད་ཡང་གོ་བ་མི་འདྲ་བ་རེད་བ། ཡ། ད་ཁྱེད་རང་གཅིག་ཀློག་ད་དེ། དེ་རིང་ཚོགས་ཐེངས་མཐའ་མའི་སྐབས་སུ་ཚོགས་ཁང་ནང་དུ། ཚོགས་གཙོས་དབུས་པའི་ཚོགས་མི་རྣམ་པས་ཚོགས་འདུ་ཞིག་ཚོགས་སོང་། ཨོ། ཚོགས་འདུ་ཞིག་ཚོགས་སོང་། དེ་འདྲའི་ཞིག་འགྲིག་གི་རེད། འགྲིག་སོང་། འོ་དེ་འདྲས་རེད། ད་ཁྱེད་རང་གི་ངོས་ནས་ག་རེ་བྱེད་དགོས་རེད་ལབ་དུས། ད་ལྟ་འདི་ཚོ་ནི་དཔེར་བརྗོད་བྲིས་བཞག་པ་ཚང་མ་ལོ་བྲིས་དེབ་ནང་ལ་མར་ཕབ། ཨ་ནི་ཁྱེད་རང་གི་ངོས་ནས་ ཨ་ནི་ད་འདི་དེང་གི་ད་འདི་བྲིས་བཞག་པ་མ་ཡིན་པ་གི་ཚིག་གྲུབ་ལྔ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 ་བྲིས་པ་རེད་ད། བདུན་ཕྲག་གཅིག་ཨ་ནི་ཚོགས་འདུ་ལ་ལྔ། ཨ་ནི་ག་རེ་ཟེར་རེད། ཚོགས་ཁང་ལ་ལྔ། ཚོགས་གཙོ་ལ་ལྔ། ཚོགས་མི་ལ་ལྔ། ཚིག་གྲུབ་མི་འདྲ་བ་ལྔ་ལྔ། འོ་འདུག་སེ་བྲིས་པ་རེད། ཡིན་ཙང་། འོ་འདུག་སེ་ནས་བྲིས་ན་ད་ཁྱེད་རང་ཡར་རྒྱས་དེ་མགྱོགས་པོ་ཞེ་པོ་ཅིག་འགྲོ་གི་རེད། ཁྱེད་རང་ད་ལྟ་ཚིག་གྲུབ་བྲིས་སྟངས་ཡར་རྒྱས་ཞེ་དྲག་འགྲོ་ཤག་རེད་བ། ཡ་ཡ།